བ་མོ་ཆོས་སྐྱིད་འདི་གིས་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་ལས་ཀ་བྱེད་པ། རྒྱ་གུང་ཁྲན་ཏང་གིས་རྐུབ་བལྡགས་པ་ར། འོ་འདི་ཚོ་ཚང་མས་ཀྱི་དཔང་རྟགས་དང་མཉམ་དུ་ད་ལྟ་བ་མོ་བསྟན་ཡག་ལ་ངས་ཞུ་དོ། བ་མོ་བསྟན་དགྲ་དེ་མཉམ་དུ་དེད་འགྲོ་དགོས་སྐོར། ག་ཅི་ལ་ཁོ་ཚོ་ངན་པ་ལག་འབྲེལ་རེད་འདུག་ཨ། སྔོན་མ་ནས་དྲ་རྒྱ་ནང་ལ་སྐད་ཆ་འདྲ་མ་འདྲ་བྱུང་རྒྱུ་དེ་འདྲ་རེད་འདུག་ཨ། བྱས་ཙང་ཁྱེད་རང་སོ་སོ་ཡག་པོ་ཡོད་མདོག་མདོག་བྱས་ཡོད་མ་རེད་ད། ཧ་གོ་ས་དེ། བ་མོ་ཆ་གཅིག་དེ་དཀོན་མཆོག་ལ་ཡི། འཇོན་སྤུ་ཙམ་མེད་བ། ད་གཅིག་ནི་བྲོས་བསྡད་འདུག་ཨ། ད་བསྟན་དགྲ་དེ་ཁྱོད་རང་ཧྥ་རན་སི་ལ་རྒྱུགས་དང་། ཁྱོད་རང་གིས་ཧྥ་རན་སི་ལ་ཡོད་མཁན་གྱི་བོད་རིགས་སྤུན་ཟླ་ཚོ་གི་མིང་དེ་ཚོ་བེད་སྤྱོད་ལོག་པ་བཏང་ནས་མི་མང་མགོ་སྐོར་ཡོང་བསྡད་ཡོད་ར་སྐད་ཆ། ཧྥ་རན་སི་གི་སྐུ་ཚབ་སྐྱག་པའི་སྐུ་ཚབ་ཁྱེད་རང་ག་ན་གུང་ཁྲན་ཞི་རུལ་ཞ་ར་མི་མང་གི་སྐུ་ཚབ་ཡིན་པ་ཆ་བཞག་ཁྱེད་རང་རྐུབ་འདྲ་བོ་བྱས་བསྡད་འདུག་ར། ཧྥ་རན་སི་བོད་མི་ཚོ་གི་སྐུ་ཚབ་ལབ་ཡ་དེ་ཁྱེད་རང་ཧམ་པ་ཚ་ཐག་ཆོད་ར། མ་གཞི་ནས་ཕ་ནས་ངོ་རྒོལ་སླེབས་ཚར་སོང་ཨ། དགག་པ་བྱེད་མཁན་སླེབས་ཚར་སོང་ཨ། ཁྱེད་རང་སྐྱག་རྫུན་རེད་ཧ་གོ་སོང་ཨ། ཨོ་ཁེ། ད་ལྟ་འདི་ཙམ་ཡིན། ད་དུས་ཚོད་མེད་རེད་བ། I'm going to continue. Okay, this is just part one. Yeah.